འདི་བྱེད་དུས་ཙམ་པ་ལ་ཅིག་ག་ལ་འོ་རེད། དགུན་ཁ། ད་དགུན་ཁ་ཆགས་ཡ་འགོ་བཙུགས་འདུག་དགུན་ཁ། གནམ་གཤིས་ཞེད་སྣང་ཚ་བོ་དེ་ཊོ་རོན་ཊོ་ལ། ཨ་ནི་ག་ལ་འོ། ད་དེ་རིང་གཟའ་ལྷག་པ་རེད་བ། ད་དེ་རིང་ཡང་དགོང་དག་སྒོར་གཞས་སྒོར་གཞས་ད་གྲང་རུ་གྲང་རུ་གྲང་རུ་འགྲོ་གི་འདུག་ད་ཚང་མ་ལོ། བཀྲ་ཤིས་བདེ་ལེགས། དགེ་བཤེས་བདེ་ལེགས་ལགས། བཀྲ་ཤིས་བདེ་ལེགས། ཨ་ནི་ད་ཉི་མ་ཁ་ཤས་ཅིག་འགྲོ་སོང་ཡང་སྐད་ཆ་མ་བཤད་ནས། ད་ཡང་དེ་རིང་ཅིག་སྐད་ཆ་ཅིག་བཤད། ཨ་ནི། གནམ་གཤིས་གྲང་མོ་ཆགས་དུས་ཙམ་པ་ལ་ཅིག་མོ་ཊ་ད་ག་རེ་ཡིན་ན་མང་པོ་ཅིག་མོ་ཊ་ད་མ་བཟོས་ན་ད་ག་ལ་འོ་རེད། ན་ཚ་ན་ཡོད་རེད་བ། མོ་ཊ་འདི་མོ་ཊ་དང་མི་གཉིས་གཅིག་པ་རེད་དོ། མི་ཡི་ཆམ་པ་ཕོག་ཨ་ནི་མོ་ཊ་ཡི་འདི་བྱས། ད་ཁ་ལག་ཅིག་ཟ་ག་འགྲོ་ད་མ་རེད། མི་དགུས་ཀྱི་ལྟ་ཤ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ཡེ་ཤ། ཕྱི་ལོགས་གནམ་གཤིས་ཡག་པོ་འདུག་ཨ་ནི་ཉེ་ཆར་ད་ག་ལ་འོ། དེ་བེག་བོད་པའི་གི་རང་བྱས། ཨ་ནི་འདི་ག་ལ་ང་ཡི་བརྩེ་བའི་ཕ་ཡུལ། ད་ང་ད་ལྟ་ཁ་ལག་ཅིག་ཟ་རོ། ཟ་ཁང་སྐད་གྲགས་ཆེན་པོ་དེ་རེད་ད། ལོ་ག་ལོ་ག་ལ་དེ་ཙམ་པ་ལ་སྐད་གྲགས་ཆེན་པོ་ཡོད་རེད། མོག་མོག་ཞིམ་པོ་ཡོད་རེད། ཊོ་རོན་ཊོ་ལ་སླེབས་པ་ར་ཅིག་ཡིན་ན་ཡིན་གཅིག་མིན་གཅིག་ཨ་ནི། ཧེ་ལོ་ཧེ་ལོ། ཨོ་ཆོས་རྒྱལ་བཀྲ་ཤིས་བདེ་ལེགས། ཨོ་དེ། གཞས་པ་གྲགས་ཅན་སྐད་གྲགས་ཆེན་པོ། ན་བཟའ་དམར་པོ་ལ་དེ་ཕེབས་ཤག་ཨ་ནི་བཀྲ་ཤིས་བདེ་ལེགས། ཨ་ནི། ཆོས་རྒྱལ་དེའོ། དེ་ནས་ད་ངའི་ལའིབ་བི་ཌི་ཡོ་ངེད་ཀྱི་དེ་ཕེན་མང་པོ་ཞིག་ཡོད། འོན་ཏེ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཅིག་གསུང་རོགས། རེད་ད་ད་རིང་ག་ཚོད་ཆོས་རྒྱལ། ཨོ། ང་དྲི་བ་ཅིག་ཡོད་ད། དྲི་བ་འདི་དྲིས་ན་ཏག་ཏག་འགྲིག་གི་ཡོད་ན་མེད་ན། ཡང་དྲི་བ་འདི་ཅིག་སྐད་གྲགས་ཆེན་པོ་ཞུ་དོ། ད་རིང་ག་ཚོད་སོ་ཤལ་མི་ཌི་ཡ་སོ་ཤལ་མི་ཌི་ཡ་ནང་ལོགས་ལ་ཨ་ནི་ད་རིང་ག་ཚོད་སྐད་གྲགས་ཆེན་པོ་ཞུ་ཆགས་ཀྱི་འདུག་རོ། ཨ་ནི་དམིགས་བསལ་གྱི། སོ་ཤལ་མི་ཌི་ཡ་ནང་ལ་ཨ་ནི་ག་ལ་བ་ར་དམིགས་བསལ་གྱི། ད་ང་སྐད་ཆ་ཅིག་དྲིས་ཡིན་ད། ང་གཉིས་ཕྱི་ལོགས་འགྲོ་དགོས་རོ། སྐད་ཆ་དྲིས་ན་ཏག་ཏག་བསྡད་ཀྱི་ཡོད་ན་མེད་ན་གང་ཞིག་ཡིན་ནའི། ད་འདི་ཅིག་ད་རིང་ཁ་སང་སོ་ཤལ་མི་ཌི་ཡ་ནང་ལ་ཁྱེད་རང་གི་ཊོ་པིག་ལབ་དགོས་རོ། དཔེ་སྐད་གྲགས་ཞིག་འགྲོ་གི་འདུག་མ། ད་ད་རིང་འདི་སྐད་གྲགས་སྡུག་པ་རེད་འདུག་ད་ད་ངེད་ཀྱི་འདི་ཡང་ཏོག་ཙམ་ཅིག་ང་དང་འབྲེལ་བ་ཆགས་ཡོད་འདུག་རོ། ག་ཅི་ལ་ང་གཅིག་པོ་མ་རེད། ད་ང་ཚོ་ཊོ་རོན་ཊོ་བོད་པ་ཡོངས་རྫོགས་ཡོངས་རྫོགས་ཀྱི་ད་འབྲེལ་བ་ཆགས་ཡོད་འདུག་རོ། འདི་ངེད་ཀྱི་དྲི་བ་འདི་ག་རེ་ཡིན་ལབ་ན། དྲི་བ་འདི་ད་ལྟ་ཁྱེད་རང་གི་རོ། གངས་ལྗོངས་ཆོས་ལྡན་གླིང་ནས་ལོ་གཅིག་སྔོན་ལ་རོ། མི་གི་ནག་ཉེས་བཙུགས་འདུག་ད། ལོ་གཅིག་སྔོན་ལ་ཨ་ནི་སྒོར་མོ་3000་ཅིག་བུ་ལོན་ལེན་ཡོད་རེད། ཨ་ཧ། སྐད་ཆ་རེ་རེ་གཉིས་ཚང་མ་འགྲེལ་བཤད་རྒྱག་བསྡད་ན་རྒྱ་མཚོ་ཡོད་མ་རེད། རེད་རེད་རེད་དེ། དེ་འདྲ་མང་པོ་ལ་ང་ལ་ལ་མང་པོ་བྱུང་སོང་། ཨ་ཧ། ང་སྤུན་ཀྱག་ཚོ་ཁ་པར་སླེབས་ཀྱི་འདུག་ར། ཨ་ལེ། དེ་འདྲའི་ངའི་བསམ་བློ་ལ་མི་འདུག་ཁྱེད་རང་ཡི་རང་མི་སྐད་ཕྱིན་ཅིག་སྐད་ཆ་དྲིས་ན་ག་རེ་འདུག་རེད། ངས་བསམ་གྱི་འདུག་ར། ཁྱེད་རང་ཕྱིན་ཅིག་སྐད་ཆ་དྲིས་ན་མ་རེད། ཨ་ཧ། ཅི་ལ་ན་དེ་འདྲའི་སྐད་ཆ་རེ་རེ་གཉིས་གསལ་བཤད་བྱེད་དུས་དུས་ཚོད་ཡོད་མ་རེད། མིང་ཁྲམ་འདྲ་ལབ་ཡོད་འདྲ་དེ་འདྲ་རེད། རོ་རོ་རོ། འདི་ལྟར་རེད། ཡིན་ནའི་ད་ང་ད་རེས་ཡག་པོ་བྱས་སོང་། ག་ཅི་ལབ་ན་ནམ་རྒྱུན་ང་ད་ག་ལབ་དགོས་རེད། དྲང་པོ་ལ་བདེན་པ་བདེན་པ་ལ་རྒྱབ་སྐྱོར་བྱེད་མཁན་རོ། དྲང་པོ་ལ་རྒྱབ་སྐྱོར་བྱེད་མཁན། ཨ་ནི་འདི་བྱེད་དུས་ཙམ་པ་ལ་ད་རིང་འདི་ངས་གངས་ལྗོངས་ཆོས་ལྡན་གླིང་གི་ཅིག་ཐོག་ནས་འབྲེལ་བ་ཡིན་དུས་ཙམ་པ་ལ་འདི་ང་ཚོ་ཚང་མ་ཡང་གངས་ལྗོངས་ཆོས་ལྡན་གླིང་གི་མི་སེར་ཅིག་ཡིན་པའི་ཆ་ནས་རོ། ཡང་འདི་འབྲེལ་བ་ཆགས་ཀྱི་འདུག་རོ། ཨ་ནི་དགོངས་དག་ད་ཡང་ངས་ཐོབ་རྒྱག་དགོས་རྒྱག་དྲི་བ་ཞིག་དྲིས་ད། མ་རེད་མ་རེད། སྤྱིར་བཏང་འདི་འདྲའི་ག་ལབ་རེད། ང་ལ་འདི་འདྲ་མི་འདྲ་ལབ་ཀྱི་འདུག་རོ། མང་པོ་ལབ་ཀྱི་འདུག་ཡིན་ནའི། ཅིག་ལབ་རྒྱུ་ཚང་མ་ཆ་བཞག་བྱས་རོ། འདི་ཡིད་ཆེས་དང་འདི་འདྲ་ཁྱད་མ་རེད། ཡང་ངས་ཀྱིས་ང་ཡག་པོ་ཡིན་ཁྱད་ལབ་གི་མེད་རོ། རོ་རོ། ཡིན་ནའི་དངོས་ཡོད་གནས་ཚུལ་ག་རེ་ཡིན་མིན་འདི་ད་ལྟ་ཁྱེད་རང་གིས་ལབ་རེད། ད་ཚོགས་པ་གི་སྐད་ཆ་རོ། ཚོགས་པ་སྐད་ཆ་འདི་ག་ལ་ཡང་ང་ལན་རྒྱག་ཡ་གལ་ཆེན་པོ་ཆགས་ཀྱི་འདུག་རོ་རོ། ཚོགས་པ་གི་ངོས་ནས་ལོ་གཅིག་སྔོན་ལ། རོ། ད་ཁྱོད་རང་ལ་ད་ལྟ་དྲི་བ་འདི་རེད་ད། ཚོགས་པ། གངས་ལྗོངས་ཆོས་ལྡན་གླིང་གི་ཚོགས་པའི་པེ་ཤག་རོ། ཨ་ནི་སྒོར་མོ་ཌོ་ལར་3000། ཁྱོད་རང་གིས་བུ་ལོན་ལེན་ཡོད་རེད་ལོ་གཅིག་སྔོན་ལ། འོ་འདི་དྲང་པོ་རེད་དམ་མ་རེད། ང་འོ་འདི་དྲི་བ་ད་ག་རང་ཡིན། གཞན་པ་ང་ཁྱོད་རང་འདི་ག་ལ་ཕ་རའི་བྱེད་དགོས་བསམ་མ་སོང་རོ། ད་ལྟ་ཐོབ་རྒྱག་གོ་རྒྱག་ཐུག་རོ། ཁྱེད་རང་མོག་མོག་ཉོ་ནས་ཁྱེར་འགྲོ་གི་འདུག་འདི་བྱེད་དུས་ཙམ། རླུང་ཞུགས་རྒྱག་ད། ག་ལ་ན། དངོས་ཡོད་གནས་ཚུལ་འདི་ཁྱེད་རང་ཕ་གི་ལ་ཁ་པར་བཏང་། གངས་ལྗོངས་ཆོས་ལྡན་གླིང་ལ་ཕྱིན། ཚོགས་གཙོ་ཐུག་སྐད་ཆ་དྲིས་ན་མ་རེད། རོ་རོ་རོ། སྐད་ཆ་མི་གི་འདྲ་མི་འདྲ་ལབ་གི་རོ། རོ་རོ་རོ་རོ། སྐད་ཆ་འདྲ་མི་འདྲ་ལབ་སྲིད། ད་ད་ལྟ་ཁྱེད་རང་གི་ཚོགས་པའི་གི་འབྲེལ་བ་ཡོད་ཙང་། ང་རང་ངོས་ནས་མ་ལབ་ན་ཡང་ཏག་ཏག་བསྡད་གི་མི་འདུག་རོ་རོ། ང་རང་ངོས་ནས་གསལ་བཤད་ག་བྱས་ཡ་ལབ་ན། ངེད་ཀྱིས་ལོ་གཅིག་སྔོན་ལ་སྒོར་མོ་3000ལེན་མེད། ལེན་མེད། ད་ད་ག་རང་རེད། གལ་སྲིད་ལེན་ཡོད་ན་ང་ཐར་ས་ཡོད་མ་རེད། རོ་རོ་རོ། ཚོགས་པའི་གི་ངའི་བསམ་བློ་ལ་ཚོགས་པའི་གི་མི་གཞན་པ་ལ་མི་སྒེར་ལ་བུ་ལོན་གཡར་གྱི་རེད་བསམ་གྱི་ཡོད། རོ་རོ་རོ་རོ། སྐད་ཆ་འདྲ་པོ་ཡིན་ན་ཏན་ཏན་ཡིན་ན། ཁོ་ཚོ་དེང་སང་ཁྱེད་རང་སོ་ཤལ་མི་ཌི་ཡ་ཞིག་བཟོས་བསྡད་ཡོད་དོ། ད་ཡིན་ནའི་སྐད་ཆ་ལབ་རྒྱུ་ཚང་མ་ཆ་བཞག་ཡོད་མ་རེད། རོ་རོ། མ་རེད་མ་རེད། ཡིན་ནའི་ངས་འདི་སྟོང་ཡིན་གྱི་མ་རེད་ད། སྟོང་གསུམ་སྟོང་པ་གསུམ་ཡིན་གྱི། ཛི་རོ་གསུམ་ཡིན་སྲིད་རོ། ངས་ཀྱི་ང་གི་ད་ག་རང་ག་ཅི་ལབ་ན་ནམ་རྒྱུན་ད་ང་ཚོ་ནང་ལ་ཕར་ཚུར་འགྲོ་རེས་དེ་འདྲའི་ག་ཡོད་མ་རེད་རོ། ད་ནམ་རྒྱུན་ང་ཚོ་ཕྱི་ལོགས་ཐུག་བསྡད་ཀྱི་ཡོད་རོ། འདི་བྱེད་དུས་ཙམ་པ་ལ་ངས་ཐོབ་རྒྱག་གོ་རྒྱག་ཅིག་ག་ལབ་དགོས་རེད། སོ་ཤལ་མི་ཌི་ཡ་ནང་ལ་ཡང་ཅིག་ག་ལབ་དགོས་རེད། སའི་བར་བུ་ལི་དེ་འདྲས་ཡོང་སྲིད་ཀྱི་རེད་བ། འདི་བྱེད་དུས་ཙམ་པ་ཁྱོད་རང་གི་གཞས་དེ་ཚོ་ནི་སྐད་གྲགས་ཆེན་པོ་ཞེ་པོ་བྱས། ཨ་ནི་འདི་བྱེད་དུས་ཙམ་པ་ལ་དགའ་མཁན་100ཡོད་རེད། མ་དགའ་མཁན་1000ཡོད་སྲིད་ཀྱི་རེད་རོ། འདི་བྱེད། མ་དགའ། མ་དགའ། དགའ་མཁན་100ཡོད་རེད། མ་དགའ་མཁན་1000ཡོད་སྲིད་ཀྱི་རེད་རོ། འདི་བྱེད་དུས་ཙམ་པ་ལ་ཨ་ནི་ཅིག་ག་ལབ་དགོས་རེད། ང་འདི་ཀི་ལེར་བྱས་ད་རེས་ཐུགས་རྗེ་ཆེ་ཁྱོད་རང་གིས། ག་ཅི་ལབ་ན་ད་ལྟ་བློ་དགའ་ན་བཟའ་དམར་པོ་ལ་རོ། སོ་ཤལ་མི་ཌི་ཡ་ནང་ལོགས་ནས་རོ། ཡུ་རོབ་སྡེ་བ་ནས་གངས་ལྗོངས་ཆོས་ལྡན་གླིང་ནས་ཌོ་ལར་3000བུ་ལོན་ལེན་ཡོད་རེད། བུ་ལོན་ལེན་ཡོད་རེད་ཟེར་རོ། ད་འདི་ད་འདི། རོ། འདི་བྱེད་དུས་ཙམ་པ་ལ་ངེད་ཀྱིས་ད་ཁྱེད་རང་གིས་ང་ལ་གལ་སྲིད་པར་མི་ཤན་ཡོད་པ་ར་ཅིག་ཡིན་ན། ཨ་ནི་ངེད་ཀྱིས་འདི་གངས་ལྗོངས་ཆོས་ལྡན་གླིང་ལ་སྐད་ཆ་དྲིས། ཚོགས་གཙོ་ལ་སྐད་ཆ་དྲིས། ངས་ལབ་ན་རོ། ཁྱེད་རང་ཕ་གིར་ཕྱིན་སྐད་ཆ་དྲིས། ཐར་ས་ཡོད་མ་རེད། མི་གིས་ག་རེ་ལབ་རེད། བློ་དགའ་ལ་འདྲ་མི་ལབ་ད་དེ་མེད་པ། རོ་རོ་རོ། སོ། མ་ཁྱེད་རང་ཁྱེད་ལབ་པ་ཡིན། ཁྱེད་རང་ཡིན་ལས་མ་རེད། ང་ཡག་པོ་ཡིན། མི་བློ་དགའ་རྐུ་མ་ཡིན་ན་རྐུ་མ་ཆགས་ཡ་མ་རེད་རོ། རོ། ཡག་པོ་ཡིན་ཁྱེད་ལབ་ཡིན། ཡིན་ནའི་ད་ལྟ་ཚོགས་པ་ཡིན་ནའི་ཚུལ་ཡིན་དུས་ག་ལ་ཡང་གལ་ཆེན་པོ་ཆགས་འདུག་རོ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 ། རེད་རེད་རེད་རེད། རེད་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 རེད། ད་ང་། རོ་རོ་རོ་རོ། ཨ་ནི། ཚོགས་པ་སྐད་ཆ་ཡང་གལ་ཆེན་པོ་ཆགས་ཡོད། ཚོགས་པ་ཡིན་ལ་དེ་གལ་ཆེན་པོ་རེད། གལ་ཆེན་པོ་ཡིན་དུས་ག་ལ་ཡིན་གཅིག་མིན་གཅིག་ཕ་གིར་ཕྱིན་སྐད་ཆ་དྲིས། ཚོགས་གཙོ་སྐད་ཆ་དྲིས། ཁྱེད་རང་ག་དུས་ཤོག་ལབ་ན་ང་སླེབས་དགོས། རོ་རོ་རོ། རེད། ག་དུས་ཤོག་ལབ་ན་ང་སླེབས་དགོས། ཚོགས་གཙོ་ཡོད་ས་ང་གདོང་པ་དུ་རེད་རེད་རེད། འདི་གལ་སྲིད། ཨོ་ངས། རེད་རེད། ད་མིང་འདི་ལ་ངས་ག་རེ་བྱིན་ལབ་ན། ཡང་ད་ལྟ་འདི་སྐད་ཆ་དེ་ད་ལྟ་ཡིན་འདི་བཤད་དུས་ཙམ་པ་ངས་ག་རེ་དྲན་ལབ་ན། ཁྱེད་རང་ལ་ག་ལབ་དགོས་རེད། ཁྱེད་རང་ལ་ཁྱེད་རང་གི་གཞས་ལ་དགའ་མཁན། ཁྱེད་རང་ལ་དགའ་མཁན་ཅིག་ཡོད་རེད་བ། འདི་ཚོ་གི་སེམས་པ་མ་སད་དེ་གལ་ཆེན་པོ་རེད་བ། འདི་བྱེད་དུས་ཙམ་པ་ལ་ཁྱེད་རང་ངས་ནམ་རྒྱུན་ཡིན་ན་ད་ང་བྱེད་དོ་བྱེད་ཀྱི་མ་རེད་བ། ད་ག་ཡིན་ཟེར་ན་ཁྱེད་རང་ཡང་པབ་ལིག་ཕི་གར་བྱེད། ཁྱེད་རང་ཅིག་མི་མང་ལ་ད་བསྡད་དུས་ཙམ་པ་ལ་འདི་གི་ཐོབ་ཐང་། ངེད་ཀྱི་འདི་གི་ཐོབ་ཐང་ག་ལ། ངེད་ཀྱི་འདི་གི་ཐོབ་ཐང་ག་ལ་ཁྱེད་རང་ལ་སྐད་ཆ་དྲིས་ཡིན་རོ། གང་ཞིག་ཟེར་ན། ང་ནམ་རྒྱུན་ད་ཁྱེད་རང་གཞས་བཏང་བ་མང་པོ་མཐོང་བསྡད་ཀྱི་ཡོད་རེད། ང་ཚོ་ཕར་ཚུར་བཀྲ་ཤིས་བདེ་ལེགས་ལབ་ཡ་གི་དེ་འདྲས་ད་ཡོད་རེད། ཡིན་ནའི་ཕར་ཚུར་འགྲོ་རེས་དང་དེ་འདྲས་ཟ་ཡ་གཏོང་ཡ་དེ་འདྲས་ད་ག་འབྲེལ་བ་ཡོད་མ་རེད་རོ། ཡིན་ནའི་ཡང་ངེད་ཀྱི་ག་ནོ། རོ། གང་ཡིན་ཟེར་ན་སྤྱི་ཚོགས། རོ་རོ་རོ། རོ་རོ། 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 ཁྱེད་རང་བི་ཌིའོ་ཅིག་བཟོས་པ་རེད། ཨ་ཧ། ཡིན་ནའི་ང་ད་ལྟ་བར་དུ་དེ་འདྲའི་ལབ་མཁན་མང་པོ་བྱུང་རོ། རོ་རོ། ངས་གནས་ཚུལ་ཚང་མ་ལ་ཆག་ཡང་བཏང་ཡིན། གནས་སྟངས་རོ། རོ་རོ། ང་འདི་སྒེར་གྱི་ངོས་ནས་འདི་བརྙན་ཐུང་འདི་འདྲ་བཟོས་དགའ་པོ་མེད། རོ་རོ། ག་ལ་ན་འདི་བཟོས་དེ་ན་རོ། སྨྱོན་པ་འདི་སྨྱོན་པ་མ་རེད། སྨྱོན་པ་ལ་ཡ་བྱེད་མཁན་འདི་སྨྱོན་པ་རེད་རོ། རོ་རོ་རོ་རོ། ད་ང་ལ་དེ་མི་གཅིག་གིས་ག་རེ་དྲིས་ཤག་ལབ་ན་རོ། This is a stupid question ལབ་སོང་རོ། ད་ཡིན་སྲིད་ཀྱི་རེད་རོ། ཡིན་ནའི་ང་ག་ཕྱིན་ལབ་ན་ཁྱོད་རང་ད་འདི། མ་རེད་དེ་འདི་ཡིན་ཤེས་ཁྱེད་རང་གི་བྱེད་རྒྱུ་འདི་ང་ཁྱེད་རང་ལ་རྒྱབ་སྐྱོར་ཡོད། ཁྱེད་རང་གིས་འདི་གམ་འདི་འདྲ་བྲིས་པ་ཙམ་གྱིས་རོ། ང་ཕྱི་གསལ་ནང་གསལ་ག་ཕྱིན་ལབ་ན་ངས་ནམ་རྒྱུན་ནས་རོ། ད་རིང་འདི་ལ་ད་ངས་ལྟ་མཁན་ཚང་མ་ལ་ཡིན་ད། ནམ་རྒྱུན་ཡིན་ན་མི་གི་མི་ཚེ་ནང་ལ་འགྲོ་ནས་བྱི་དོར་བྱས་ཏེ་ཁྲིམས་དང་འགལ་བ་རེད་རོ། ཡིན་ནའི་ཡང་ང་རང་གལ་ཆེན་པོ་ཅིག་ལ་ག་རེ་མཐོང་སོང་ལབ་ན། འདི་ང་དང་ང་འདྲ་བ་ད་ཊོ་རོན་ཊོ་ལ་མི་མང་མང་པོ་ཡོད་རོ། ང་ཚོ་གངས་ལྗོངས་ཆོས་ལྡན་གླིང་གི་རྒྱུན་ལས་རྒྱུན་ལས་ལབ་དགོས་རོ། ག་ལབ་དགོས་རོ། གངས་ལྗོངས་ཆོས་ལྡན་གླིང་གི་མེམ་བར་འཐུས་མི་ཡིན་མཁན་རོ། ཨ་ནི་ང་ཚོ་གི་མེམ་བར་ཕི་སྤྲད་དགོས་རོ། དེ་བྱེད་དུས་ཙམ་པ་ལ་གངས་ལྗོངས་ཆོས་ལྡན་གླིང་ནས་པེ་ཤག་ཨེ་འདྲས་ཅིག་འགྲོ་རེད་ལབ་དུས་ཙམ་པ་ལ་ཨ་ནི་ཡང་ཅིག་དེ་ལ་དྲི་བ་ཅིག་སླེབས་ཀྱི་ཡོད་རོ། ཨ་ནི་དེ་དྲི་བ་དེ་ཚོགས་པ་ལ་མ་དྲི་བ་བྱས་ཁ་ཐུག་ཁོ་རང་མི་ད་ཡོད་རེད་ལབ་ཡ་ས་བུ་ལོན་ཡོད་རེད། ཁྱོད་རང་བུ་ལོན་ཡོད་རེད་ཡོད་མ་རེད་པའི་སྐད་ཆ་དྲིས་ན་ཡག་པོ་མཐོང་སོང་རོ། འདི་བྱེད་དུས་ཙམ་པ་ལ་ངས་ཀྱི་ཕྱི་གསལ་ནང་གསལ་བྱས་ནས་སྐད་ཆ་དྲིས་ཡིན། ཨ་ནི་ཐོབ་རྒྱག་གོ་རྒྱག་ད་ལྟ་ཐུག་དུས་ཙམ་པ་ལ་ཡང་ཨ་ནི་སྐད་ཆ་དེ་ཁོ་རང་ལ་ད་ནམ་རྒྱུན་ངོ་ཤེས་འདི་གོ་རོ། འདི་བྱེད་དུས་ཙམ་པ་ལ་ཅིག་ཁ་ཐུག་སྐད་ཆ་དྲིས་ཤིང་ཨ་ནི་གཙང་མ་ཆགས་ཀྱི་རོ། ཡག་པོ་འདུག་བསམས། ལགས་སོ། ཐུགས་རྗེ་གནང་། ད་ཨ་ནི་གཞན་པ་གང་བཤད་མི་འདུག་ཁ་ལ་བ་ཁྱེད་རང་ལ་ཡིན་པ་སོ་སོ་དགའ་བོ་ཉེ་བོ་ནི་ངེད་ཀྱི་དགའ་བོ་ཉེ་བོ་བྱེད་མཁན་ད་ང་ཡི་ཞེ་ལ་དགའ་མོས་གནང་མཁན་མི་ཚོ་ཆེད་དུ་ད་ངས་ག་རེ་ལབ་ཡིན་ལབ་ན་སྐད་ཆ་སྤྱི་ཚོགས་དྲ་ལམ་དེ་ལ་འདྲ་མི་འདྲ་ལབ་ཡོད་པ་ལ། རོ་རོ། རྐུ་མ་རྒྱག་ས་ཁ་ཤས་པེ་ཤ་ཁ་ཤས་སྒོར་མོ་འདྲ་མི་འདྲ་ཅིག་ལབ་ཡོད་པ། ག་དུས་ཡིན་ན་དངོས་ཡོད་གནས་ཚུལ་ཧ་གོ་གལ་ཆེན་པོ་རེད། རོ། དངོས་ཡོད་གནས་ཚུལ་ཧ་མ་གོ་ནས་ཡར་མར་བཀྲམ་ཡས་ཞིག་འདུག་བ། དཔེ་ནོར་འཁྲུལ། རོ་རོ་རོ། ངས་དེ་འདྲ་མ་བཀྲམ་རོགས་བྱེད། ད་དངོས་ཡོད་གནས་ཚུལ་རེད་འདུག་མ་རེད་ཉམས་ཞིབ་བྱེད། ཨ་ཧ། དངོས་ཡོད་གནས་ཚུལ་རེད་བསམ་གྱི་འདུག་ན་ང་ལ་ཁ་ཐུག་དེ་རིང་སྐད་ཆ་བཤད་ཀྱི་འདུག་རོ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 ། ང་ལ་ཡང་ཞིབ་པ་ཁྱེད་ལ་ཡང་མེད་ད་ང་འགྲོ་ཡི་ལས་ཀ། ཡ་ཡ། Thank you ཆོས་རྒྱལ། ཐུགས་རྗེ་གནང་། All right. ཚང་མ་ལ་བསྟན་འཛིན་ཡེ་ཤེས་ཕེན། ངེད་ཀྱི་ཕེན་ད་ལྟ་མི་36ལྟ་བསྡད་ཤག་རོ། མི་36ལྟ་བསྡད་ཤག་ཁྱེད་རང་ང་ལ་སྐད་གྲགས་ཆེ། ང་འདི་འདྲའི་མི་ལྟ་མཁན་མེད་དོ། ད་ངའི་སྐད་ཆ་འོན་ཏེ་བཤད་དུས་ཙམ་པ་ཁ་ཅིག་ལ་མི་37། ག་རེ་བཤད་ཤེས་ཁ་ད་དྲི་བ་དམིགས་བསལ་མི་འདུག་ཨ་ནི། That's true ཡེ་ཤེས་ལགས། Thank you so much. ཁ་ཁྲི་དོ་ཡེ་ཤེས་ལགས། You are right. བཀྲ་ཤིས་སྟོབས་ལྡན། བཀྲ་ཤིས་སྟོབས་ལྡན། བཀྲ་ཤིས་སྟོབས་ལྡན་ཤེས་པ་དང་ངས་ངོ་ཤེས་ཀྱི་རེད། ཨ་ལས་བཀྲ་ཤིས་སྟོབས་ལྡན། ལྡི་ལི་ནས་རེད། ཁོ་ཤེས་པ་དང་རེད། ཨ་ལས་བཀྲ་ཤིས་སྟོབས་ལྡན་ལགས། གཞས་པ་གཞན་པ་ཅིག་རེད་ཤག་ད་stupid question ལ་གང་ག་དགོངས་དག་ཁྱེད་རང་ལ་stupid མཐོང་ཡོད་ན་ང་རང་གི་legit མཐོང་སོང་རོ། འདི་ཕྱིན་ངས་དྲི་བ་དྲིས་ཤག་ཨ་ནི། I have the biggest fan. Okay. བཀྲ་ཤིས་བདེ་ལེགས་ལགས། བཀྲ་ཤིས་སྟོབས་ལྡན། ཡ་ཡ། ཟེར་རེད། Okay. ཨ་ནི་ད་ཐོབ་རྒྱག་གོ་རྒྱག་ད་རིང་གཟའ་ལྷག་པ་ལ་ཨ་ནི་ཕྱོགས་གཞན་པ་ཅིག་ནས་ལྟ་བ་ར་ཅིག་ཡིན་ན་ཅིག་སྐད་ཆ་དེ་ང་རང་ལ་གཙང་མ་ཆགས་སོང་། འདི་ནང་བཞིན་ཁྱེད་རང་ཚོ་ལ་ཡང་གཙང་མ་ཆགས་ཡོད་པའི་གི་རེ་བ་རྒྱག་གི་ཡོད་རོ། ཨ་ནི་གང་ཡིན་ཟེར་ན་ང་ཚོ་ད་སོ་ཤལ་མི་ཌི་ཡ་སྒང་ལ་སྤྱི་ཚོགས་ཀྱི་དྲ་རྒྱ་ལ་ཡོད་རོ། སོ་ཤལ་མི་ཌི་ཡ་སྒང་ལ་ད་རིང་ཁ་སང་ད་ང་ཚོ་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་མང་པོ་ཞེ་ཅིག་ག་རེ་དར་གི་འདུག་ལབ་ན་སའི་བར་བུ་ལི་རོ། མི་གདོང་པ་མ་མཐོང་བ་བྱས། ཨ་ནི་གང་བྱུང་མང་བྱུང་བཀྲམ། ཨ་ནི་གང་བྱུང་མང་བྱུང་བཤད། ད་ངས་ད་ལྟ་འདི་སྐད་ཆ་སྐོར་ཤེས་མེད། ད་ནམ་རྒྱུན་དུ་ཨ་ནི་གང་བྱུང་མང་བྱུང་བཤད་ཨེ་འདྲ་བྱེད་ཀྱི་འདུག་འདི་བྱེད་དུས་ཙམ་པ་ལ་འདི་ངེད་ཀྱི་ཏེས་ཅིག་འདི་མཐོང་གི་འདུག་ག་ལབ་དགོས་རེད། ཨོཌ་མཐོང་གི་འདུག་རོ། ཨ་ནི་ང་ཚོ་འདི་གལ་ཆེན་པོ་རེད། ཧ་གོ་དགོས་ཡ། ང་རང་ཚོ་གཅིག་པོ་མ་རེད། ང་རང་ཚོ་གི་སྤུ་གུ་ཡིན་ན་འདྲ། སློབ་གྲྭ་ལ་འགྲོ་མཁན་ཡིན་ན་འདྲ། འདི་ཚོ་ཚང་མའི་གི་ཆེད་དུ་ཨ་ནི་ངས་གལ་ཆེན་པོ་ཞེ་པོ་མཐོང་གི་འདུག་རོ། ག་ཅི་ལབ་ན། སའི་བར་བུ་ལི་འདི་ད་རིང་ཁ་སང་སྤྱི་ཚོགས་སྔོན་མ་ཡིན་ན་མི་མི་གདོང་ཐུག་ནས་ང་རང་གཉིས་གདོང་ཐུག་པ་ར་ཅིག་ཡིན་ན། ཨ་ནི་ང་རང་གཉིས་ཀྱི་སྐད་ཆ་དེ་ང་རང་གཉིས་ཤེས་ཀྱི་རེད། ཁྱོད་རང་འགྲིག་ཡོད་ན་འགྲིག་ཡོད་རེད། འགྲིག་མེད་ན་འགྲིག་ཡོད་མེད། ད་རིང་ཁ་སང་ང་རང་གཉིས་ཀྱི་སྐད་ཆ་བཤད་རྒྱུ་དེ་རྦད་ཁོ་རང་འཛམ་བུ་གླིང་ལ་ཁྱབ་འགྲོ་ཡ་གི་ཨ་ནི་སྐད་ཆ་བྱུང་གི་ཡོད་རེད། འདི་བྱེད་དུས་ཙམ་པ་ལ་ངེད་ཀྱིས་དེ་འདྲ་མ་བྱེད་རོགས་བྱེད་ཟེར་རོ། གལ་སྲིད་འདི་དངོས་གནས་མེད་ན་ཨེ་འདྲ་མ་བྱེད་རོགས་བྱེད། ཨ་ནི་དངོས་གནས་ཡིན་ན་ཨ་ནི་ཡག་པོ་བྱས་ནས་ག་ལབ་དགོས་རེད། གལ་སྲིད་དེ་དངོས་གནས་ཡིན་ན་ཨ་ནི་ཁུངས་སྐྱེལ་ར་སྤྲོད་ཡོད་རྒྱུ་རོ། གཞན་པ་མི་གཅིག་ལ་ནག་པོ་བཟོ་ཡས་ལ་ཨེ་འདྲ་བྱེད་ན་ཆོ་ཡོད་མ་རེད། ཡིན་ནའི་ངས་འདི་བྲིས་མཁན་དེ་ལ་ལབ་ཀྱི་མེད་ད། འདི་ཡི་གེ་འདི་བཏང་མཁན་ཅིག་ཡོད་རོ། འདི་ཁེ་ན་ཌ་ནས་བཏང་ཡོད་ན་འདྲ་སུ་ཡིན་ན་འདྲ་ཡི་གེ་ཅིག་མཐོང་སོང་། ཨ་ནི་ན་བཟའ་དམར་པོ་གིས་ཨེ་འདྲ་ཨེ་འདྲ་བྱེད་རེད་ལབ་ཀྱི་འདུག་འདི་ཁེ་ན་ཌ་ནང་ལོགས་ལ་བསྡད་མཁན་ཅིག་གིས་ཨེ་འདྲ་བཏང་རྒྱུ་ཡིན་ས་རེད་རོ། འདི་བཏང་མཁན་འདི་དཔེ་སྡུག་ཅག་རེད། ཁྱེད་རང་ཚོ་སྤྱི་ཚོགས་དཀྲུག་ཡ་གི་ལས་ཀ་མ་བྱེད་རོགས་བྱེད། འོ་འདི་ལབ་ཡ་ཡིན། ཨ་ནི་སུ་གཅིག་ལ་no hard feeling. As a Tibetan, we should help each other instead རྐང་པ་འཐེན་ཡས་ཅིག་འདུག་བ། འདི་ཡག་པོ་མཐོང་མི་འདུག་ར། ཨ་ནི་ ད་ངས་ད་རིང་གཟའ་ལྷག་པ་ལ་སྐད་ཆ་འདི་མ་བཤད་པ་བསམ་སོང་ད། What can I do? Okay, yeah, yeah. ཨ་ནི་ཚང་མ་ལོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། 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 ཨ་ནི་འདི་བི་ཌི་ཡོ་འདི་ཁྱབ་སྤེལ་གང་མང་མང་བཏང་རོགས་གྱིས། གང་ཡིན་ཟེར་ན། དྲང་པོ་ལབ་དུས་ཙམ་པ་ལ་སྐད་ཆ་ཅིག་མི་གཅིག་གིས་སྐད་ཆ་དྲང་པོ་བཤད་ཡོད་ན། སྐད་ཆ་དྲང་པོ་དེ་ཁྱབ་སྤེལ་བཏང་དགོས་རེད། འདི་ནང་བཞིན་སྡུག་ཅག་དེ་ཁྱབ་སྤེལ་མ་བཏང་བ་བྱས། ཨ་ནི་སྐད་ཆ་དངོས་གནས་ཁོ་རང་ག་རེ་ཡིན་པ་དེ་དངོས་ཡོད་གནས་ཚུལ་དེ་ཁྱབ་སྤེལ་བཏང་རོགས། ཚང་མ་ལོ། ནེམ་ཤེར་བ་ཊན། Bye bye.